ཡ་མའི་ཀྲོ་ཕོན་དྲན་པ་བརྗེད་ཤག་རུམ་ན་ཡོད། After so long ད་ངས་ཀོ་ཤ་ཟ་གོ་ད། གི་དུ་མི་དེ་ཚོ་ང་ལ་མཁྱེན་ཚོ་འོད་ལྟ་ཡ་བྱུང་། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་སྐུ་ཁམས་བཟང་། ཚང་མ་ལོ་ངའི་བརྙན་ཐུང་ནང་ཕེབས་པ་དེ་འཚམས་འདྲི་ཡོད། ཨ་ནི་welcome back to my YouTube channel, another vlog. དེ་ངས་ཅིག་དེ་introduction ཅིག་དང་ཏིས་ལེ་ཊི་ཆགས་སོང་། ག་ལ་ན། ཁ་ཚོན་སྔོན་དེ་ལ་ང་introduction བཟོ་ཡ་དྲན་པ་བརྗེད་ཤག་བི་ཌི་ཡོ་གཙང་མ་བཟོས་ར་introduction བཟོ་ཡ་དྲན་པ་བརྗེད་ཤག་སོ་ཡ་ང་ད་རིང་བཟོ་གི་ཡོད། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། སོ་ཡ། གི་breakfast point ཅིག་ད་ད་ལེ་དེ་ལ་ལེ། དགོན་པ་ཡོད་རྒྱན་ནས་ད་ཕ་ནས། དེ་ལ་པ་ཏྲུ་དེ་ཚང་མ་འདུག་ཨ་ནི་ང་ཚོ་དེ་breakfast པ་ཏྲུ་ན་ཟ་རེད། Yes. Idli vada, एक tomato rice और एक केरला पर, दो केरला परोठा। ད་དེ་ང་ཚོ་དེ། ད་དེ་ག་འདྲ་བླུགས་པར་ག་བླུགས་པར། དེ་ག་བ་ར་བླུགས་ག་ཡིན་ས་དེ་གི། དེ་ཡང་གསར་པ་ཞིག breakfast གསར་པ། ང་ད་དེ་tomato rice། ཨོ་འཇམ་ལ་tomato གཅིག་བྱས་འཇོག་གང་ཅི་tomato། ཨ་ནི་དེ་བ་ར་དེ་བླུགས་ཡ་རེད། Yes, right, right. Good, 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 good. མ་ཁ་ལག་དཔེ་ཞིམ་པོ་བྱུང་སོང་། Good, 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 good. ད་ལྟ་ང་ཚོ་གེམ་རྩེ་ག་ལེ་ཡིན། སྒང་ལ་ད་shopping བྱེད་ས་རེད། So གེམ་དེ་རྩེ་ཡིན། ཨ་ནི་འདི་རྗེས་ལ་ང་ཚོ་movie བལྟས་ཡིན། ཨ་ནི་ང་དེ་རིང་ཡོད་ཡ་མའི་ཀྲོ་ཕོན་དྲན་པ་བརྗེད་ཤག་རུམ་ན་ཡོད། ཁ་ལག་ཆེ་ཡིན་ད་ཇོ་ལ་ནི་ལུ་ཀ་ཡིན་ད་ར། ང་vlog མ་བཟོ་བསམ་ས། ད་ད་ད་ཧོབ་ཏུ་ནས་ཡང་vlog བཟོས་ཡིན་ད་ཡ། ཨ་འོ་ཟ་ད་ད་ད་ཆུ་ཚོད་3པ་ལ་ང་ཚོ་movie འདི་ལྟ་དགོས་བསམ་སོང་། ས་ལར་ལས་ཀྱི་དོ། ཁ་སང་ངེད་ལ་འདི་Aquaman དང་དེ་རིང་ངེད་confuse ཆགས་ས་ར། ཨ་ནི་འོ་ཟ་ད་དེ་རིང་ས་ལར་བལྟས་ཡིན། ཆུ་ཚོད་3པ་ལ། ཨ་ནི་ཡ་ལགས་སོ། ཨ་ནི། Okay. After so long ད་ངས་ཀོ་ཤ་ཟ་གོ་ད། ཨ་ད་ངས་ཧ་འོ་མེད་དེ་ལ་ཡོད་ཨ་ཡོད་ཐེངས་མ་དང་པོ་ཡིན་པ། ད་འོན་ཏེ་མེ་ཊོ་ནས་འགྲོ་ཡ་ཡིན་MG Road ལ། Brigade Road རེད། ད་ང་ཧ་གོ་མ་སོང་རང་ཚོ་སྐད་གོ་གི་ནས་ནས་མེད་ན་ཧ་གོ་མ་སོང་། ད་ད་ན་མེ་ཊོ། མེ་ཊོ་འགྲོ། ནཱ་གར་ཇུ་ན། ནཱ་གར་ཇུ་ན་ད་ཡོད་ན་མེད་ན། ད་ད་ན་ང་ཚོ་མོལ་ནས་གོམ་པ་རྒྱབ་ནས་སླེབས་ཡིན་རེད། ད་དེ་མེ་ཊོ་འདུག་ར། མོ་ཊ་ནང་འགྲོ་ན་ཡ་ཊ་ར་ཕིག་ཡོད་མང་པོ་འདུག་ཡ། ང་ཚོ་མོ་ཊ་ནང་འགྲོ་ཡ་མ་རེད། མེ་ཊོ་ཡིན་ན་མེ་ཊོ་ནང་འགྲོ་ཡ་ཡིན་ཤག་ར། སྐད་ཆ་ལ་མ་ཤེས་ཚོ། ད་ང་ཚོ་མེ་ཊོ་ནས་འདིར་འགྲོ་ཡ་རེད། Mahatma Gandhi Road, MG Road ལ་འགྲོ་ཡ་རེད། ཨ་ནི་ཁ་ལག་ཟ་འགྲོ་ཡ་རེད། ཁ་ལག་ཟ་རེད། ནཱ་གར་ཇུ་ན། ནཱ་གར་ཇུ་ན་ཟ་ག་འགྲོ་ཡ་རེད། ནཱ་གར་ཇུ་ན། ང་ཚོ་འདི་ན། ང་འདི་ཞེ་སྐྱོ་ཡིན་ཧ་གོ་ཡ། ང་འོ་འདི་ཡོད་ནང་ལོགས་འཛུལ་རྒྱུ་དོག་སྙེ་མ་ཡ་ཐེངས་མ་གཅིག་སྐེད་པ་ཁྱེད་ས་བག་ལ་ནས་འདི་ནས་ནས་ཟིན་ང་ཞེ་ཐག་ཆོད། འོ་དེ་ཧ་གོ་ཡ། ཧེ་ཧེ། འདི་གང་འཇོན་confident། གོ་དོན། འདི་གང་རེད་དོ། ཅོ་ཅོ་ཡ། ད་ཅོ་ཅོ་པ་འདི་ཟ་ལེ་འདུག་དཀོན་མཆོག་གསུམ། I'm sorry. Watermelons. ཨ་ནིལ་ཀ་པུར་འོང་། ཨ་ནིལ་ཀ་པུར་གདོང་པ་འདྲ་ལ་གོ། འོ་འདི་ལ་སོ། 24 hours later. ཚང་མ་ལོ་སྔ་དྲོ་བདེ་ལེགས། ད་ང་ཚོ་མདང་དགོང་བྷི་རི་གེ་ཌི་གང་ཚང་འཁྱམས། ང་བི་ཌིའོ་ཐུང་ཐུང་པོ་བཟོས་རང་མ་བཟོས་ཨ། ཨ་ནི་ཐང་སྐོར་ཆེད་དེ་བཞིན་རུམ་ནང་རང་ཚོ་ལོག་ལེན་པ་ང་ཚོ། ཨ་ནི་ད་ལྟ་ད་ང་ཚོ་ད་ལྟ་ཞོགས་པ་ལངས་བྷི་རེག་ཕེ་སི་ཟ་ར་ཧོ་ཊེལ་ག་ཅི། ཨ་ནི་འདིར་འགྲོ་ཡ་ཡིན། ག་རུ་ཌ་མོལ་འགྲོ་ཡ་ཡིན། ག་རུ་ཌ་མོལ་འདི་ནི་འགྲམ་རེད། ང་ཚོ་ཧོ་ཊེལ་ནི་ཡ་ཨའི་རིས་ཧོ་ཊེལ་དེ་བསྡད་ཡོད་ང་ཚོ། ཨ་ནི་ཡ་ཨ་ནི་འདི་ནི་ཝོ་ཀིང་ཌིས་ཊེན་སི་རེད། ག་རུ་ཌ་མོལ། ཨ་ནི་མུ་བི་ཅིག་ལྟ་ག་འགྲོ་དགོས་བསམ་སོང་ཡ། ང་དང་ཅོ་ཅོ་གཉིས། ད་ད་ལྟ་ཌང་ཀི་ལྟ་ག་འགྲོ་ཡ། ཆུ་ཚོད་དང་པོ་ལ་མུ་བི་རེད་ཤག་ད་ལྟ་ཆུ་ཚོད་དང་པོ་སི་འགྲོ་རེད་ཤག་ཨ་འདི་ནི་སྔ་པོ་མ་འགྲོ་ཆ་ས། དེ་ནི་ཏིས་ཏིས་དེ་ལ་བསྡད་བསྡད་པ་ད་སོ་ཕ་ལ་དེ་ཀའུ་ཆི་ལ། ཨ་ནི་ཏིས་ཕྱིན་འགྲོ་ཡ་ཡིན། ང་བི་ཌིའོ་གང་ཐུབ་ཐུབ་རྒྱག་ཐབས་ཤེས་བྱེད་ཡིན། ང་ཚོ་ག་རུ་ཌ་མོལ་སླེབས་སོང་། ད་ང་རི་པོ་ཊར་འགྲོ་ཕིལ་བྱེད་དུས་མི་དེ་ཚོ་ང་ལ་ཁྱེད་ཚོ་འོད་ལྟ་ཡ་བྱུང་། ད་ང་ཚོ་ག་རུ་ཌ་མོལ་སླེབས་སོང་། Movie started. ད་ཡོ་ངས་ཡོ། ང་ར་ཕོན་དེ་ཡོ་ཡོ་ངས་ཅི་མའི་ཀྲོ་ཕོན་དེ་ཡོ་ཆག་མི་འདུག་འགྲོ་མི་འདུག་ཧང་མ་ས་ཡང་ཁ་ཆེ་ན། I will solve that soon. ད་ང་ཚོ་མུ་བི་ལྟ་ག་འགྲོ་ཡ་ཡིན། ཨ་ནི་ང་མི་དེ་ཚོ་ལ་ཨིན་ཊར་བིའུ་གི་ལན་ཡིན། ཁོ་ཚོ་ང་ལ་ཡོད་ཞིག་ད་ཚོ་བལྟས་འདུག क्या colour? Green है? हाँ? स्पाइसी ग्रीन में आते हैं कलर। ང་ཚོ་ཨོ་ཏི་ག་ཚོད་ཤག་ང་གཅིག་ཏུ་ཟ་རེ་གཉིས་མ་ཟ་རེ། खोसला के बाल और हमारी जिंदगी का हाल एक जैसा था। མུ་བི་རྫོགས་སོང་། ད་ཨོ་སི་ཏུ་འགྲིག་ཤག་ཨིན་དེ་ཡུན་རིང་པོ་དང་ཕིལ་བྱས་སོང་ན་ཧང་མ་སོང་། མུ་བི་ཡག་པོ་དང་འགྲིག་ཤག་འགྲིག་ཤག་སེམས་པ་སྐྱོ་དུ་སྐྱིད་མ་སོང་བ་ཡ། ཡ་ཡ། The next day. ཧེ་ལོ། བཀྲ་ཤིས་བདེ་ལེགས། ཁམས་བཟང་། ད་ང་གཞིས་ཆགས་སླེབས་ས་ཡིན། ཨ་ནི་ཁ་སང་རང་སླེབས་ཡིན་ར། བརྙན་ཐུང་འདི་ཨེ་ཌིཊ་བྱེད་དུས་ཙམ་པ་ལ། ཡང་སྦེང་ལོར་ནས་མར་ཡོང་དུས་ཙམ་པ་ཉིད་ཀྱི་བརྙན་ཐུང་དེ་ག་རང་མཚམས་བཞག་ཤག་ཡོད། ཨ་ནི་མཚམས་བཞག་སྟངས་ཀྱི་ཡག་པོ་བཞག་མི་འདུག་དེ་སོང་ཙང་ཨ་ནི་ང་ད་ལྟ་གཞིས་ཆགས་ལ་སླེབས་ནས་ཨ་ནི་བརྙན་ཐུང་ལཱསི་ཨེན་ཌིང་དེ་མཚམས་བཞག་དེ་བི་ཌིའོ་ཐུང་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་འདི་མ་བཟོས་སྔོན་ལ་ཨེན་ཌིང་དེ་ད་ད་ལྟ་ང་ཁ་ཚ་བོ་ཟ་ག་འགྲོ་ཡ་ཡིན། ཁ་ཚ་བོ་ཟ་ག་མ་འགྲོ་ནས་ཉི་མ་ཡུན་མང་པོ་འགྲོ་སོང་། ད་ཟླ་བ་མང་པོ་འགྲོ་སོང་ར། ཨ་ནི་ཁ་ཚ་བོ་མ་ཟ་ནས་ད་ཟ་ངེས་ཡོད་འགྲོ་སོང་། ཨ་ནི་ང་དང་ཅོ་ཅོ་གཉིས་ཁ་ཚ་བོ་ཟ་ག་འགྲོ་ཡ་ཡིན་དེ་རིང་། ཨ་ནི་ཡ། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། དེ་རིང་ཁོ་གྲེ་བི་ཞུ་རྒྱ་ཤ། ཨོ་ཁེ། གསར་པ་ཡིན་ན་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཐུགས་རྗེ་གནང་། བའི། ད་ང་གཞིས་ཆགས་སླེབས་ས་ཡིན། གཞིས་ཆགས་དཔེ་སྐྱིད་པོ་འདུག་ཀེམ་ར་མ་གི། Thank you for being here. बहुत बहुत धन्यवाद।